ལགས་སོ། དེ་ནས་རྒྱལ་ཕྱི་ནང་ལ་ཡོད་པའི་ཆོས་གྲོགས་ལྷན་རྒྱས་ཚང་མ་ལོག་ལ་སྐུ་ཁམས་བཟང་ཞུ་གི་ཡིན། ད་དེ་རིང་གཟའ་པ་སངས་ཀྱི་བྱ་ཚིག་དུས་གསུམ་འཛིན་གྲྭ་དེ་དབུ་འཛུགས་ཞུ་འགྲོ་ཡོད། ལགས་སོ། ད་དེ་རིང་ང་ཚོའི་དུས་གསུམ་འཛིན་གྲྭ་དེའི་ནང་ལོགས་ལ་ད་ང་ཚོ་ཕྱིན་ཟིན་པ་དེ་དུས་གསུམ་སྤྱི་བཏང་པ་དེ་ཆ་ཚང་ཅིག་ཕྱིན་ཚར་བ་རེད། དུས་གསུམ་བྱེ་བྲག་པ་དེ་ཆ་ཚང་ཕྱིན་ཚར་བ་རེད། དེའི་ནང་ལོགས་ནས་ད་ང་ཚོ་དུས་གསུམ་ཐོར་བུ་བ་སྒང་ལ་སླེབས་ནས། དུས་གསུམ་ཐོར་བུ་བ་དེ་གི་སྡོམ་ཚིག་དེ་ཡིན་ན་ཁ་སང་ང་ཚོ་ཞུས་པ་ནང་བཞིན་བྱས་ནས། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་དང་། མི་མཐུན་པ་ནི་ཐོར་བུ་བ་ཞེས་བརྗོད་ཟེར་བྱས་ནས། སྡོམ་དེ་གི་སྒང་ནས་ཞུས་པ་རེད་པ། དེའི་ནང་ལོགས་ནས་དུས་གསུམ་ཐོར་བུ་བ་དེ་ལ་ཡང་རིགས་འགྲེ་བ་བྱས་པ་ཡིན་ན། ཨ་ནི་གང་ཞིག་དུས་གསུམ་ཀ་ལ་ཡང་འཕུལ་མེད་མཁན་གྱི་རིགས་གཅིག་བྱས། འཕུལ་ཡོད་པ་ཡིན་ན་ཡང་འཕུལ་ཡོད་པ་དེ་འགྱུར་བ་ཕྱིན་ནས་མ་འགྲོ་མཁན་གྱི་རིགས་གཅིག་བྱས། འགྱུར་བ་འགྲོ་ན་ཡང་འགྱུར་བ་འགྲོ་སྟངས་དེ་ཡང་དུས་གསུམ་སྤྱི་བཏང་པའི་འགྱུར་བ་འགྲོ་སྟངས་དང་མ་མཐུན་མཁན། དུས་གསུམ་བྱེ་བྲག་པའི་འགྱུར་བ་འགྲོ་སྟངས་དང་མ་མཐུན་མཁན་གྱི་སྡེ་ཚན་བྱས་ནས་ཡོད་པ་ཡིན་དུས། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལས། མི་མཐུན་པ་ནི་ཐོར་བུ་བ་ཞེས་བརྗོད་གསུང་ཡ་གི་ད། དུས་གསུམ་ཐོར་བུ་བ་ཡི་གི་སྡོམ་དེ་ཁ་སང་ཞུས་ཚར་བ་དེའི་ཆེད། ད་དེ་ཡང་སྡེ་ཚན་དང་པོ་དེ་ལ་ཡང་དུས་གསུམ་ཀ་ལ་སྔོན་འཇུག་རྩ་བ་ཉིད་ནས་མེད་པའི་གི་སྡེ་ཚན་དེ་ལ་ཡང་ངས་དབྱེ་བ་གཉིས་ཕྱེ་ནས། དབྱེ་བ་གཉིས་དེ་ག་རེ་ཟེར་དུས་དང་པོ་དེ་ལ་ཡང་དུས་གསུམ་ཀ་དེ་ལ་སྔོན་འཇུག་རྩ་བ་ཉིད་ནས་མེད་པ་གང་ཞིག་ཅིག་ལ་ཡང་ར་མགོ་ལ་མགོ་ས་མགོ་ཡང་མེད་དེ་ངེད་ཀྱི་རྐྱང་པའི་གི་སྡེ་ཚན་གཅིག་བྱས། ཡང་ར་མགོ་ལ་མགོ་ས་མགོ་ཡོད་བསྡད་པའི་རྐྱང་ཨ་ནི་སྡེ་ཚན་གཅིག་བྱས་ནས་ཡང་སྡེ་ཚན་གཉིས་བྱས། ད་རྐྱང་པའི་གི་སྡེ་ཚན་དེ་ལ་ཡིན་ན་ཡང་ཨ་ནི་རྦད་དེ་འགྱུར་བ་མ་འགྲོ་ཡ་དེ། རྦད་དེ། ཡང་འཇུག་དང་བཅས་པ་འགྱུར་བ་ཕྱིན་ནས་མ་འགྲོ་མཁན། ཡང་འཇུག་དང་ཨ་ནི་རྗེས་འཇུག་དང་བཅས་པ་འགྱུར་བ་ཕྱིན་ནས་མ་འགྲོ་མཁན་གྱི་སྡེ་ཚན་གཅིག་དང་། ཡང་རྗེས་འཇུག་ས་སླེབས་བསྡད་མཁན་བཟོ་འདྲ་བ་གཅིག་དེ་འདྲའི་གི་སྡེ་ཚན་གཉིས་ཡོད་པའི་ནང་ལོགས་ནས་དང་པོ་དེ་ཁ་སང་ང་ཚོ་ཆ་ཚང་གཅིག་དེ། ཆ་ཚང་གཅིག་ཞུས་ཚར་བ་རེད། དེ་གའི་དེར་བ། སོན་བར་དུ་ཆ་ཚང་གཅིག་ཞུས། དེའི་གཞུག་གུ་དེ་ལ་ཡང་ཡང་འཇུག་སླེབས་བསྡད་པ་དང་རྗེས་འཇུག་སླེབས་བསྡད་པའི་གི་རིགས་གཅིག་བྱས་ནས་སྡེ་ཚན་དེ་གའི་དེ་ཆ་ཚང་བ་གཅིག་ང་ཚོ་ཁ་སང་ཞུས་ཚར་བ་རེད། ད་དེ་རིང་ང་ཚོ་འདི་གི་སྡེ་ཚན་འདིའི་ནང་ལོགས་ལ་ཡང་ག་རེ་ཞུ་ཡ་ཡིན་ཟེར་ན། དུས་གསུམ་ཀ་ལ་ཡང་འགྱུར་བ་མ་འགྲོ་མཁན་ཡིན་པ་གང་ཞིག་ཅིག་ལ་རེད་བ། དུས་གསུམ་ཀ་ལ་ཡང་ད་འདུག་སེ་བྲིས་བཞག་གི་ཡིན་ད་རེད་བ། དུས་གསུམ་ཀ་ལ་ཡང་འགྱུར་བ་མ་འགྲོ་བ་ཡིན་པ་གཞིར་བཞག་རེད་བ། དུས་གསུམ་ཀ་ལ་ཡང་སྔོན་འཇུག་མེད་པ་ཡིན་པ་གཞི་ལ་བཞག་དུས་གསུམ་ཀ་ལ་ཡང་འཕུལ་མེད་ཀྱི་ད་བརྩེགས་པའི་སྡེ་ཚན་གཅིག་བརྩེགས་པ་ཅན་གཅིག་འོ་དེ་ཡང་ལོགས་ཀ་འདྲ་ཅིག་རེད་དོ། དུས་གསུམ་ཀ་དེ་ལ་ཡང་སྔོན་འཇུག་མེད་པ་གང་ཞིག་ཅིག་ལ་ཡང་བརྩེགས་པ་སྡེ་ཚན། ཁ་སང་དཔེར་ན་གོ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་དུས་གསུམ་ཀ་ལ་འགྱུར་བ་འགྲོ་གི་ཡོད་མ་རེད། དེ་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད་དེ། ཡིན་ན་ཡང་དེ་ཡིན་ན་བརྩེགས་པ་ཡོད་མ་རེད་པ། ར་མགོ་ལ་མགོ་ས་མགོ་དེ་འདྲ་ཡོད་མ་རེད། ད་དེ་རིང་འདིའི་ནང་ལོགས་ལ་ཡང་དུས་གསུམ་ཀ་དེ་ལ་སྔོན་འཇུག་མེད་པ་བྱས་ནས་འགྱུར་བ་མ་འགྲོ་བ་ཡིན་པ་གཅིག་པ་གཅིག་རྐྱང་བྱས། དེའི་སྒང་ལ། ར་མགོ་ལ་མགོ་ས་མགོ་ཡོད་པའི་གི་བརྩེགས་ཀྱི་སྡེ་ཚན་བྱས་ནས་ཡོང་གི་ཡོད་རེད། དེ་ཡིན་པ་ཡིན་དུས་ད་ངས་རིམ་པས་བྱས་ནས་མར་བྲིས་ཡོང་གི་ཡིན། ད་དེ་ལ་ཡང་སྡེ་ཚན་གཉིས་བྱས་ནས་ཡང་རྗེས་འཇུག་ས་སྦྱར་དགོས་མཁན་གཅིག་དང་མི་དགོས་མཁན་ཁོ་རང་ཨ་ནི་ཁ་ཚང་སྟོན་མཁན་གཅིག་བྱས་ནས་ཡོང་གི་ཡོད་རེད་པ། དེ་ཡིན་དུས་དང་པོ་དེ་ཁ་ཚང་སྟོན་མཁན་དེ་ཡིན་ད། དཔེར་ན་ཆ་བཞག་གི་ཡིན་ན་ད་དཔེ་འདི་ལ་ཡང་སྔས་མ་ཆུ་ཅིག་འཁྱིལ། ཨ་ནི་ཉི་མའི་འོད་ཕོག་བྱས་ནས་ཨ་ནི་དེང་སང་ཆུ་དེ་སྐམ་བཞག་ཟེར་ཡ་ཅིག་ཡོད་རེད་པ། དེ་ཡིན་ན་ས་ཀ་བཏགས་སྐ་མ་སྐམ་རེད་པ། དུས་གསུམ་ཀ་ལ་ཡང་འགྱུར་བ་འགྲོ་ཡ་མེད་པ་བྱས། ད་ག་ནང་བཞིན་གྱི་ད་ང་ཁ་ཞེ་པོ་ཅིག་སྐོམ་གི་ཟེར་ཡ་གི་སྐོམ་དེ་ལ་ཡིན་ན་ཡང་ས་ཀ་བཏགས་སྐ་ན་རོ་སྐོ་མ་སྐོམ། དུས་གསུམ་ཀ་ལ་ཨ་ནི་རྦད་དེ་རྗེས་འཇུག་དང་བཅས་པ་འགྱུར་བ་མ་འགྲོ་བ་བྱས། ད་ག་ནང་བཞིན་གྱི་ང་སེམས་པ་ཞེ་དྲག་སྐྱིད་པོ་འདུག་ཟེར་ཡ་གི་སྐྱིད་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་ས་ཀ་བཏགས་སྐ་ཡ་བཏགས་སྐྱ་ཀི་གུ་ཀྱི་ད་སྐྱིད་ཟེར་དུས་ཙམ་པ་ལ་དུས་གསུམ་ཀ་ལ་འགྱུར་བ་མ་འགྲོ་བ་བྱས། ད་ག་ནང་བཞིན་གྱི་ངོ་ཚ་བ་ལ་ཁ་སྐྱེངས་པ་ཟེར་བ། ངོ་ཚ་བ་ལ་ཁ་སྐྱེངས་པ་ཟེར་ཡ་གི་སྐྱེངས་དེ་ལ་ཡང་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ང་ས་སྐྱེངས་བྱེད་དུས་འགྱུར་བ་མ་འགྲོ་མཁན་བྱས། དེའི་གཞུག་གུ་དེ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ང་སེམས་པ་ཞེ་དྲག་སྐྱོ་གི་འདུག་སེམས་པ་སྐྱིད་པའི་གི་ལྡོག་ཕྱོགས་ལ་ཡང་སེམས་པ་སྐྱོ་བ་ཞེས་པའི་གི་སྐྱོ་དེ་ལ་ཡང་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་མ་གཏོགས་ཨ་ནི་འགྱུར་བ་ཕྱིན་ནས་མ་འགྲོ་བ་བྱས། ད་ག་ནང་བཞིན་གྱི་ཞེད་པ་ལ་སྐྲག་པ་ཟེར་རེད་བ། འཇིགས་པ་དང་སྐྲག་པ་ཟེར་དུས་ཙམ་པ་ལ་ཡང་དེ་ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་རེད་བ། ད་ག་ནང་བཞིན་གྱི་ག་རེ་ཤོད་དགོས་རེད་ཟེར་དུས། ད་འདི་ལ་ཡང་རྐང་པ་དེ་ཨ་ནི་ཞེ་པོ་ཅིག་སྐྲངས་བཞག་ཟེར་ཡག་གི་སྐྲངས་ལྟ་བུ་བྱས། ད་འདི་ལ་མཚམས་མཚམས་ས་སླེབས་མཁན་དེ་འདྲ་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་མར་ཉམས་པ་དེ་ལ་རྒུད་པ་ཟེར་གྱི་རེད། རེད་བ། ཡང་མཚམས་རེ་མཚམས་རེ་ལ་ཡང་ཕལ་ཆེར་ཕར་ཤོག་བྲིས་དགོས་ཡིན་ས་རེད། ཡང་མིན་ན་ཡ་ཤི་ཤ་མཐོང་ས་རེད་བ། འོ་ཡ། ཨ་ནི་ར་ག་བཏགས་རྒ་ཞབས་ཀྱུ་རྒུ་ད་རྒུད། རྒུད་པ་ཟེར་བ་དེ་རེད། ད་ནང་བཞིན་གྱི་ད་རྒུད་པ་ཟེར་དེ་ཧ་གོ་འདུག་ཉམས་པ་ལ་རྒུད་པ་ཟེར་བ་དེ་རེད། ཨ་ནི་ད་ནང་བཞིན་གྱི་ཡ་ཨ་ནི་དགྲ་ལས་རྒྱལ་བ། ང་ཚོ་ཐོབ་པ་ལ་ཨ་ནི་རྒྱལ་བ་ཟེར་བ། ཐོབ་པ་ལ་རྒྱལ་བ་ཟེར་ཡག་གི་ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། དུས་གསུམ་ཀ་གཅིག་པ་རེད། ད་ཁྱེད་རང་སྟོབས་ཞེ་པོ་ཅིག་རྒྱས་ཤག་ཟེར་ཡ་ཅིག་དམ་པའི་སངས་རྒྱས་ཀྱི་བསྟན་པ་རྒྱས་པ་ཟེར་ཡག་གི་རྒྱས་དེ་ལ་དུས་གསུམ་ཀ་གཅིག་པ་བྱེད། ད་ནང་བཞིན་གྱི་འགྲོ་བ་ལ་རྒྱུ་བ་ཟེར་གྱི་རེད་བ། འགྲོ་བ་ལ་རྒྱུ་བ་ཟེར་གྱི་རེད་བ། འགྲོ་བ་ལ་རྒྱུ་བ་ཞེས་པ་དེ་གི་དུས་གསུམ་ཀ་ལ་གཅིག་པ་བྱེད། ད་ག་ནང་བཞིན་གྱི་མགྱོགས་པོ་འགྲོ་བ་དེ་ལ་ཡ་རྒྱུག་པ། ད་དེ་ལ་ས་ཡོད་རྒྱུ་ཟེར་ཞུ་གི་ཡིན་ད། ཨ་ནི་ད་ག་རེད། དེ་ནི་དེའི་གཞུག་གུ་དེ་ལ་མེ་ཏོག་ལ་སོགས་པ་དེ་གའི་དེ་ལ་ཆུ་མ་རག་པ་བྱས་ནས་རྒྱུན་རིང་པོ་བཞག་བཞག་ན་སྙིགས་ཀྱི་འགྲོ་གི་རེད་བ། ར་ཉ་བཏགས་རྙ་གི་གུ་རྙི་ད་སྙིགས། དུས་གསུམ་ཀ་གཅིག་པ་བྱེད། ད་ག་ནང་བཞིན་གྱི་ཨ་ནི་རྙེད་པ། ཅ་ལག་དེ་རྙེད་སོང་ཟེར་ཡག་གི་རྙེད་པ། ར་ཉ་བཏགས་རྙ་འགྲེང་བུ་རྙེ་ད་རྙེད། དུས་གསུམ་ཀ་གཅིག་པ་བྱེད། ཨ་ནི་རིང་ཚད་ཀྱི་སྙོབ་པ། ད་ང་འདི་ལ་ཡ་སྙོབ་གི་མི་འདུག་ཟེར་བ། འོ་ཡ་སྙོབ་པ་བྱེད། འོ་ད་ག་རང་བཞིན་རེད། དེ་ནི་ཁྱེད་རང་གི་སྐད་དེ་ངའི་གི་རྣ་བ་ལ་ཧ་ཅང་སྙན་བྱུང་ཟེར་ཡག་གི་སྙན་པ་དང་བྱེད། ད་ག་ནང་བཞིན་གྱི་བསམ་པ་ལ་སྙམ་པ་ཟེར་བ། ད་འདི་ངས་དེ་འདྲས་ཅིག་རེད་སྙམ་བྱུང་ཟེར་ཡག་གི་དྲན་པ་དེ་ལ་སྙམ་པ་ཟེར་བ། འོ་དེ་གའི་གི་སྙམ་པ་དེ་ཡང་གཅིག་པ་གཅིག་རྐྱང་བྱེད། རེད་བ། ད་དེའི་གཞུག་གུ་དེ་ལ་ཡང་བསྐྱར་ང་ཚོ་སྤྲད་པ་ལ་ཡང་སྟེར་བ་ཟེར་གི་མ་རེད་པས། རེད་བ། ཁྱེད་རང་ཨ་ནི་ཁྱེད་རང་ལ་འདི་སྟེར་དགོས། རེད་བ། སྟེར་བ་བྱེད། ད་ནང་བཞིན་གྱི་གཅིག་གཅིག་གཅིག་གི་ད་བདེན་པར་གྲུབ་པས་སྟོང་བ་ཟེར་ཡག་གི་སྟོང་བ། མེད་པ་ཆགས་མེད་པ་ཆགས་པ་ལ་ཡང་སྟོང་བ་ཟེར་ཡག་དེ་བྱེད། ཅ་ལག་ལ་སོགས་པ་སྟོར་བ་ཟེར་ཡག་ཅིག་གི་སྟོར་བ་དེ་ལ་ཡང་ས་ད་བཏགས་སྟ་ན་རོ་སྟོ་ར་སྟོར་བྱེད། ཨ་ནི་གའུ་ཏ་ན་ཏོ་ར་སྟོར་འདི་གཉིས་ཏིས་ཏིས་འཁྲུག་དེ་ངན་འགྲོ་ཅི་བ་རེད། ཨ་ནི་ག་རེ་ཟེར་དགོས་རེད། ཆུ་ཡི་དབུ་བ་བསྡུས་པ་འདྲ་ཟེར་ཡ་ཅིག་བསྡུས་པ་ཟེར་ཡ་དེ་ལ་ཡང་བསྡུས་བྱེད། ད་ག་ནང་བཞིན་གྱི་ནམ་མཁའ་ལ་ཡང་འཕུར་བ་ལ་ལྡིང་བ་ཟེར་གི་མ་རེད་པས། རེད་བ། ཡང་ལྡིང་བ་ཟེར་ཡ་དེ་གའི་ལྡིང་དེ་བྱེད། ད་ག་ནང་བཞིན་གྱི་ཨ་ནི་ད་དེང་སང་ཆར་པ་བབས་བྱས་ནས་ཨ་ནི་འབྲུག་སྐད་ལྡིར་གི་འདུག་ཟེར་ཡ་གི་ལ་ད་བཏགས་ལྡ་གི་གུ་ལྡི་ར་ལྡིར་བྱེད། ད་ག་ནང་བཞིན་གྱི་སེམས་སྐྱོ་བ་ཡིན་ཙང་སེམས་ཧ་ཅང་སྡུག་བྱུང་ལབ་ཀྱི་ར། སེམས་སྡུག་པ་ལ་ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་ད་ག་ནང་བཞིན་གྱི་ཆུ་བླུགས་པ་ལ་ཆུ་ལྡུག་པ་ཟེར་གྱི་རེད། དེ་ཁྱེད་རྣམ་པ་ཚོ་བེད་སྤྱོད་བྱེད་ཀྱི་ཡོད་ན། ཡི་གེ་ནང་ལ་བེད་སྤྱོད་མང་པོ་བྱེད་ཀྱི་འདུག་ག་ཆུ་བླུགས་པ་དེ་གའི་དེ་ལ་ཆུ་ལྡུག་པ་ཟེར་ནས། འོ་དེ་ཡང་དུས་གསུམ་ག་ལ་འགྱུར་བ་མ་འགྲོ་ངེས་དེ་བྱེད། ད་ག་ནང་བཞིན་གྱི་དེ་ནས་མེ་ལ་ལྡེ་བ། ད་འདི་མ་བྲིས་པ་བྱེད། ད་ཉི་མ་ལ་སོགས་པ་ལྡོག་པ་རེད་བ། ལ་ན་རོ་ལོ་ག་ལོག་ཟེར་དེ་གི་དང་དོན་དག་གཅིག་པ་ཡིན་ངེས་ཅིག་ལ་ཡ་ལྡོག་པ་ཟེར་གི་རེད་བ། བུམ་པའི་ལྡོག་པ་དང་ཀ་བའི་ལྡོག་པ་ཟེར་བྱས་ནས། འོ་ལྡོག་པ་བྱེད། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་མིག་ལྡོང་བ་རེད་བ། མིག་ལྡོང་བ་ཟེར་ཡག་གི་ལྡོང་དེ་བྱེད། ཚ་ཞིག་གོ་ད། ད་ག་ནང་བཞིན་གྱི་དྲི་བ་ལ་ལན་བརྒྱབ་པ་ལ་ཡང་ལན་ལྡོན་པ་ཟེར་གི་རེད་བ། ལན་ལྡོན་པ། འོ་དེ་གི་ལན་ལྡོན་པ་བྱེད། ད་ག་ནང་བཞིན་གྱི་སེམས་མ་དགའ་བ་ཆགས་པ་ལ་སྡང་བ་ཟེར་གི་རེད་བ། དེ་ལ་ཤིན་ཏུ་སྡང་བ། ས་ད་བཏགས་སྡ་ང་སྡང་བྱེད། ད་ག་ནང་བཞིན་གྱི་ད་ཡུལ་དེ་སོ་སོ་གི་མིག་གི་ཤེས་པ་ལ་ཡང་ཨ་ནི་ཤར་བ་ཡིན་ན་དེ་ལ་ཡང་སྣང་བ་ཟེར་གི་རེད་བ། བུམ་འཛིན་མིག་ཤེས་ལ་བུམ་པ་སྣང་ཞེས་པ་དེ་སྣང་ལྟ་བུ། འོ་དེ་གས་དེ་དུས་གསུམ་ག་ལ་འགྱུར་བ་མ་འགྲོ་ངེས་དེ་བྱེད། ད་ག་ནང་བཞིན་གྱི་ཡ། དེ་ནས་ཕལ་ཆེར་འདི་ལ་ལ་བཞག་དགོས་ཡིན་ཟེར་རོ། ཡ། ད་གོ་གནས་ལ་སོགས་པ་སྤར་ཟེར་མཁན་དེ་ཚོ་ལ་ཏིས་ཏིས་ཤིག་འགྱུར་བ་འགྲོ་གི་རེད་དེ་བྲིས་མི་དགོས་པ་བྱེད། གོ་གནས་ལ་སོགས་པ་ཡར་སྤར་བ་དང་མེ་ལ་སོགས་པ་སྤར་བ་དང་། ད་ག་ནང་བཞིན་གྱི་རྒྱན་གྱིས་སྤུད་པ་ཟེར་བེད་སྤྱོད་བྱེད་ཀྱི་རེད་བ། ང་ཚོ་སྤུད་པ། ས་པ་བཏགས་སྤ་ཞབས་ཀྱུ་སྤུ་ད་སྤུད། རྒྱན་གྱིས་སྤུད་པ། རེད་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཤོག་བུ་ལ་སོགས་པ་རླུང་གིས་སྤུར་བ། རེད་བ། ས་པ་བཏགས་སྤ་ཞབས་ཀྱུ་སྤུ་ར་སྤུར། དེ་བེད་སྤྱོད་བྱེད་ཀྱི་རེད་བ། ད་ག་ནང་བཞིན་གྱི་དམ་པའི་གི་ཆོས་སྤེལ་བ། འདི་གི་གནས་ཚུལ་དེ་ཕྱི་ལོགས་ལ་སྤེལ་བ། རེད་བ། འོ་དེ་གས་དེ་ཡང་དུས་གསུམ་ག་ལ་འགྱུར་བ་འགྲོ་གི་ཡོད་མ་རེད། ད་ག་ནང་བཞིན་གྱི་ལོངས་སུ་སྤྱད་པ། ལོངས་སུ་ད་འདི་ལ་ཡ་བཏགས་འདི་མ་རེད། དབྱངས་ཀྱི་ཁྱད་པར་ཏིས་འགྲོ་གི་རེད་མ་གཏོགས་བྱས་པའི་ཁྱད་པར་འགྲོ་གི་མ་རེད་བ། ལོངས་སུ་སྤྱད་པ་ཟེར་ཡ་དེ་དང་། ཨ་ནི་ཁྱེད་རང་ལ་ཡ་འདི་གོ་སྐབས་དེ་སྤྲད་ཀྱི་ཡིན་ཟེར་ཡ་གི་སྟེར་དགོས་ཟེར་ཡ་དེ་ལ་ཡ་སྤྲད་པ་ཟེར་ཡ་དེ་དང་། ཨ་ནི་རྒྱན་གྱིས་སྤྲས་པ། རྒྱན་གྱིས་སྤུད་པ་ལ་རྒྱན་གྱིས་སྤྲས་པ་ཟེར་གྱི་རེད་བ། རེད་བ། ཡང་ང་ཚོ་རྒྱན་གྱིས་སྤྲས་པ་ཟེར་ས་པ་བཏགས་སྤ་ར་བཏགས་སྤྲ་ས་སྤྲས་དེ་ཡང་གཅིག་པ་རེད། ད་ག་ནང་བཞིན་གྱི་ཨ་ནི་དེ་ལ་སྤྲུལ་བ་རེད་བ། ས་པ་བཏགས་སྤ་ར་བཏགས་སྤྲ་ཞབས་ཀྱུ་སྤྲུ་ལ་སྤྲུལ། ཨ་ནི་དེ་སྤྲུལ་བ་ཟེར་ཡ་ཅིག་ཡོད་རེད་བ། དངོས་པོ་དེ་དང་དེ་ལ་སྤྲུལ་བ་ཟེར་ཡ་དེ་ཡང་ད་ག་རང་རེད། སེམས་པ་སྤྲོ་བ་ཟེར་ཡ་ཅིག་ཡོད་རེད་བ། དགྱེས་པ་སྤྲོ་ཟེར་ཡ་གི་སྤྲོ་དེ་མ་རེད་ད། སེམས་པ་སྤྲོ་ཟེར་ཡ་གི་སྤྲོ་དེ་ལ་ཡ་དུས་གསུམ་ག་ལ་ཡ་ཆ་ཚང་འགྱུར་བ་འགྲོ་གི་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་དྲག་ཤུགས་སྤྱད་པ་དེ་ལ་དེ་ཡང་འབད་པ། ར་བ་བཏགས་རྦ་ད་འབད། འབད་པ་ཟེར་ཡ་དེ་དང་བྱས། ཨ་ནི་སྐྱོན་གྱིས་གོས་བཅུག་པ་དེ་ལ་སྐྱོན་གྱིས་སྦགས་པ་ཟེར་གི་རེད་བ། སྐྱོན་གྱིས་སྦགས་པ། འོ་དེ་ལ་སྦགས་ཟེར་ཡ་དེ་ལ་དུས་གསུམ་ག་ལ་གཅིག་པ་རེད། ད་ག་ནང་བཞིན་གྱི་མེ་ལ་སོགས་པ་འབར་བ་ཟེར་ཡ་དེ་ལ་ཡང་ས་བ་བཏགས་སྦ་ར་སྦར་གཅིག་པ་རེད། ད་ག་ནང་བཞིན་གྱི་ཨ་ནི་གྲོད་ཁོག་ད་ང་ཞེ་པོ་ཅིག་སྦོས་བྱུང་ཟེར། ད་ཁ་ལག་ཅིག་རྐྱེན་བྱས་ནས་ས་བ་བཏགས་སྦ་ན་རོ་སྦོ་ས་སྦོས། དེ་གཅིག་པ་གཅིག་རྐྱང་འགྲོ་གི་འདུག་ག་དེ་རེད། ཨ་ནི་ད་ག་ནང་བཞིན་གྱི་འདི་ཕ་གིའི་ལ་ཡ་གྱང་སྒང་ལ་ཕར་སྦྱར་རོགས་གྱིས་བྱས་ནས་སྦྱར་ཟེར་ཡ་དེ་ཡ་གཅིག་པ་རེད། ད་ག་ནང་བཞིན་གྱི་ཨ་ནི་གཏད་པ་ལ་ཡ་སྦྱིན་པ་ཟེར་གྱི་རེད་བ། ང་ཚོ་སྦྱིན་པ་བཏང་བ་ཟེར་ཡ་གི་སྦྱིན་པ་བྱས། ད་ག་ནང་བཞིན་གྱི་ཨ་ནི་གྲོགས་པོ་སྐད་བཏང་བ་ལ་ས་བ་བཏགས་སྦ་ར་བཏགས་སྦྲ་ན་སྦྲན་ཟེར་གྱི་རེད་བ། མགྲོན་དུ་འབོད་པ་ལ་ཨ་ནི་འདི་ལ་ཚུར་ཕྱོགས་སུ་འདྲེན་པ་ཟེར་གྱི་རེད། ད་འདི་ཡི་གེ་ནང་ལ་བེད་སྤྱོད་བྱེད་ཀྱི་རེད་བ། ཨ་ནི་རྐང་པ་དེ་གས་དེ་བསྡད་ས་གཅིག་ལ་བསྡད་བྱས་ནས་བསྡད་པ་ཡིན་ན་རྐང་པ་དེ་ཚོ་སྒྲིག་གི་འདུག་བ། ང་ཚོ་ཕ་ཡུལ་སྐད་ལ་ཡིན་ན་རུ་ཟེར་གྱི་རེད། གང་ཡིན་ཟེར་ན་ང་ཚོ་ཕ་ཡུལ་སྐད་ལ་ས་བ་བཏགས་སྦ་ལབ་ཀྱི་ཡོད་མ་རེད། ས་བ་བཏགས་སྦ་ལབ་ཀྱི་ཡོད་རེད། ས་བ་བཏགས་སྦ་ར་བཏགས་སྦྲ་གི་གུ་རི་ད་རི་ཟེར། རི་ཟེར་དེ་རེད། དེ་ནས་ད་ག་ནང་བཞིན་གྱི་ཕན་ཚུན་འབྲེལ་བ་ཟེར་གྱི་རེད་བ། ཨ་ནི་འའོ་འབའ་ར་དང་འདྲ་ནི་མི་འབྲེལ་ལ་འབྲེལ་དེ་གི་བྱེད་འབྲེལ་ལས་ཚིག་དེ་ལ་ཡ་འབྲེལ་བ་བྱེད། ད་ག་ནང་བཞིན་གྱི་སྐད་ཆ་དྲིས་པ་ལ་སྨྲས་པ་ཟེར་གྱི་རེད། སྐད་ཆ་དྲིས་པ་ལ་སྨྲས་པ་དྲི་སྨྲས་ཟེར་ལབ་ཀྱི་འདུག་ཨ་ནི་འོ་ཡ་དེ་རེད། ཨ་ནི་ད་ག་ནང་བཞིན་གྱི་རྨ་བཟོས་པ་དེ་ལ་རྨས་པ་ཟེར་གྱི་རེད་བ། མི་ཁ་ཤས་ཨོ་ད་ཆར་པ་ཞུ་ཧ་གི། ཨོ་ཡ་རྨས་པ་ཟེར། ད་ག་ནང་བཞིན་གྱི་ཁྱི་གིས་སོ་བརྒྱབ་པ་དེ་ལ་ཁྱི་གིས་རྨུགས་པ་དང་ཁྱི་གིས་འཆང་བ་ཟེར་གྱི་རེད་བ། རྨུགས་པ་ར་མ་བཏགས་རྨ་ཞབས་རྨུ་ག་རྨུགས། ད་ག་ནང་བཞིན་གྱི་ཨ་ནི་ཡིད་དམུས་པ་ཟེར་ཡ་རེད་བ། ར་མ་བཏགས་རྨ་ཞབས་ཀྱུ་རྨུ་ས་རྨུས་ཡ་བེད་སྤྱོད་བྱེད་ཀྱི་འདུག་བ། ད་ག་ནང་བཞིན་གྱི་ཨ་ནི་བལ་ལ་སོགས་པ་འཛིངས་བསྡད་ཡོད་ན་བལ་དེ་གས་དེ་མར་དབྱེ་བ་ཕྱེ་བ་ཡིན་ན་བལ་རྨས་པ་དེ་བྱེད། རེད་བ། ད་ག་ནང་བཞིན་གྱི་མི་གཞན་པ་ཅིག་གིས་སྐྱོན་བརྗོད་ཡ་ཡིན་པ་ཡིན་ན། སྨད་པ་ཟེར་ལབ་ཀྱི་རེད་བ། ང་ཚོ་བསྟོད་པ་དང་སྨད་པ། སྨད་པ། སྨད་ན་ཡང་ཨ་ནི་ག་ཟེར་བ་རེད། མ་དགའ་བ་བྱེད་དགོས་ཡ་ཡོད་མ་རེད། བསྟོད་པ་བཏང་མཁན་ཡོད་རེད་ཟེར་ཡ་ནང་བཞིན་གྱི་ལབ་འོང་དུས་སྨད་པ་བྱེད། དེ་གིས་སོ་སོ་ལ་ཡ་ཕན་གྱི་ཡོད་པ་ཡིན་ན་སྨན་པ་ཟེར་གྱི་རེད་བ། དེ་འདྲ་ཡིན་ཙང་ང་ཚོ་སྨན་ཟ་ཡ་གི་སྨན་དེ་ལ་སྨན་ལབ་དགོས་ཡ་རྒྱུ་མཚན་དེ་ཡིན་གྱི་རེད་བ། དེ་ནས་ལོ་ཏོག་ལ་སོགས་པ་སྨིན་པ། རེད་བ། རྣམ་པར་སྨིན་པ། སྨིན་པ་ས་མ་བཏགས་སྨ་གི་གུ་སྨི་ན་སྨིན། དེ་ནས་དེ་ལ་སྨོན་ལམ་བརྒྱབ་པ་དེ་ལ་སྨོན་པ་ཟེར་གྱི་རེད་བ། དེ་ལ་ཡང་དུས་གསུམ་ཆ་ཚང་གཅིག་པ་བྱེད། ད་ག་ནང་བཞིན་གྱི་མིང་ནས་སྨོས་པ་ཟེར་ཡ་ཅིག་ཡོད་རེད་བ། ས་མ་བཏགས་སྨ་ན་རོ་སྨོ་ས་སྨོས། ད་འདི་ལ་རབ་བཏགས་ཡོད་མེད་ཅི་རིགས་ཡོད་རེད། འོ་དེ་རེད། སྨོས་པ་བྱེད། ཡ་ད་ག་ནང་བཞིན་གྱི་འདི་རེད། ད་དེ་གས་འདི་ད་ལྟ་བར་དུ་གི་ད་བྱ་ཚིག་འདི་གས་དེ་ག་ཚོད་གྲངས་ཀ་ག་ཚོད་ཟེར་འདུག་བ། འདི་གས་ཡོངས་སུ་རྫོགས་པ་དེ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། སྐམ་ནས་བཟུང་སྟེ་འདི་གི་སྨོས་ཀྱི་བར་གྱི་ཨ་ནི་ཚིག་དེ་ཚོ་གྲས་ལ་བལྟས་པ་ཡིན་ན། ག་རེ་ཅིག་ཆགས་བསྡད་ཡོད་རེད་ཟེར་ན། དུས་གསུམ་ཀ་དེ་ལ་སྔོན་འཇུག་ཡོད་མ་རེད། མི་འཇུག་མི་འདུག་བ། ས་ཀ་བཏགས་སྐ་མ་སྐམ་ནས་བཟུང་སྟེ་ས་མ་བཏགས་སྨ་ན་རོ་སྨོ་ས་སྨོས་པའི་སྔོན་འཇུག་ཡོད་མ་རེད། སྔོན་འཇུག་རྩ་བ་ཉིད་ནས་མེད་དེ་ངེས་ཀྱི་བདེན་ཚིག་ཡིན་པ་གང་ཞིག་བྱས་ལ་ཡ། ཁ་སང་བདུན་ཕྲག་སྔོན་མ་ལ་སྦྱངས་པ་དེ་དང་མི་འདྲ་བ་ཅིག་ག་རེ་ཡོད་ཟེར་ན། འདི་ལ་བརྩེགས་པ་ཕྱིན་རེད། ར་མགོ། རེད་བ། མ་རེད། ས་མགོ་ར་མགོ་དེ་འདྲའི་འདྲ་མི་འདྲ། ལ་མགོ་འདྲ་མི་འདྲ་འདུག་བ། ར་མགོ་ལ་མགོ་ས་མགོ་ཡོད་དེ་ངེས་ཀྱི་བདེན་ཚིག་ཡ་བཏགས་ར་བཏགས་ལ་བཏགས་ཡོད་དེ་ངེས་ཀྱི་བདེན་ཚིག་བྱས་ནས་ཡོད་པ་ཡིན་དུས། ཨ་ནི་ས་ཀ་བཏགས་སྐ་མ་སྐམ་ནས་བཟུང་སྟེ་ས་མ་བཏགས་སྨ་ན་རོ་སྨོ་ས་སྨོས་བར་གྱི་དེ་གས་དེ་ལ་དུས་གསུམ་ཀ་ལ་སྔོན་འཇུག་མེད་པའི་འཕུལ་མེད་པའི་བརྩེགས་པ་ཅན་གྱི་བདེན་ཚིག་ཡིན་པ་གང་ཞིག་ཅིག་ལ། ད་འདི་གས་དེ་ལ་དུས་གསུམ་ཀ་ལ་ཡང་འཇུག་ཡོད་མེད་ཀྱི་ཁྱད་པར་ད། འདི་ད་ཡང་འཇུག་སླེབས་དེ་འདྲ་ཡོད་རེད། དེ་ཚོ་ངས་ལབ་མེད་རེད་བ། འདི་ཚོ་དཔེར་ན་ཆ་བཞག་གི་ཡིན་ན། ག་རེ་ཞུ་དགོས་རེད་བས་ནི། འབར་ཟེར་ཡ་འདྲ་པོ་དང་། སྤུར་ཟེར་ཡ་འདྲ་པོ་དེ་ཚོ་ལ་འདས་པ་དེ་ལ་ས་པ་བཏགས་སྤ་ཞབས་ཀྱུ་སྤུ་ར་བཏགས་སྤུར་དེ་འདྲའི་ར་ཡི་ད་ཡང་འཇུག་ཡོད་རྒྱུ་རེད། ཡིན་ན་ཡང་དངོས་སུ་བྲིས་མི་དགོས་པ་ཡིན་དུས་ཞེ་དྲག་གི་གནད་འགག་ཆེན་པོ་གང་མཐོང་མ་སོང་། དེ་འདྲ་ཡིན་པ་ཡིན་ཙང་། དུས་གསུམ་ཀ་དེ་ལ་འཕུལ་མེད་པའི་བརྩེགས་པ་ཅན་ཡིན་པ་གང་ཞིག་ཅིག་ལ། དུས་གསུམ་ཀ་དེ་ལ་རྗེས་འཇུག་དང་བཅས་པ་འགྱུར་བ་མ་འགྲོ་ངེས་ཀྱི་བདེན་ཚིག་ཅིག་དང་། རྗེས་འཇུག་དང་ཡང་འཇུག་དང་བཅས་པ་འགྱུར་བ་མ་འགྲོ་ངེས་ཀྱི་བདེན་ཚིག་ཅིག་ཆགས་བསྡད་ཡོད་རེད། ད་གཉིས་པ་དེ་ག་རེ་ཞུ་གི་ཡིན་ལབ་ན། དུས་གསུམ་ཀ་དེ་ལ་སྔོན་འཇུག་གི་མེད་མེད་ཀྱི་བརྩེགས་པ་ཅིག་ཡིན་པ་གང་ཞིག་ཅིག་ལ། མ་འོངས་པ་དང་ད་ལྟ་བ་གཉིས་དེ་ལ་གཅིག་པ་ཡིན། དེ་ངས་འདས་པ་དེ་ལ་བལྟས་ཚེ་ཡང་འཇུག་ས་ཡོད་མེད་ཀྱི་ཁྱད་པར་དང་རྗེས་འཇུག་ས་ཡོད་མེད་ཀྱི་ཁྱད་པར་གྱི་ཚིག་དེ་འདྲ་ཡོད་རེད། དེ་གས་དེ་ཡང་ཏོག་ཙམ་ཏོག་ཙམ་ཤེས་དགོས་རེད་མ་གཏོགས། ཨ་ནི་རྩ་བ་གི་ནང་ལོགས་ལ་སྔོན་འཇུག་ཡོད་མེད་ཀྱི་ཁྱད་པར་ཅིག་མ་གཏོགས་བཤད་ཡོད་མ་རེད་དེ། ཡི་གེ་བྲིས་འོང་དུས་རྗེས་འཇུག་ལ་ཡང་འཁྲུག་ན་འཁྲུག་པ་རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་ད་ངས་འདི་ལ་ཡ། ཨ་ནི་ག་ཟེར་དགོས་རེད། ས་མཐའ་ཡོད་ངེས་ཟེར་བཞག་གི་འདི་རེད་བ། ས་མཐའ་ཅན། ད་དམིགས་བསལ་གྱི་ས་མཐའ་ཡོད་དེ་ངེས་ཀྱི་ལྡན་ཚད་དེ་རེད། ད་དེ་ཡང་ངས་རིམ་པས་བྱས་ནས་མར་ངོ་སྤྲོད་བྱས་ཡོང་ན། དང་པོ་དང་པོ་དེ་ལ་དཔེར་ན་ཆ་བཞག་ན་ང་ཚོ་སྐྱེས་པ་ཟེར་གྱི་རེད་བ། ང་ཚོ་མ་རེད་པས། སྐྱེ་བ་ལེན་པ་གི་སྐྱེ་ཟེར་ལབ་འོང་དུས་དེ་གི་འདས་པ་དེ་ལ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས་ཟེར་ནས་ས་གཅིག་ཐོབ་པ་སླེབས་ཀྱི་འདུག་བ། ད་ནང་བཞིན་གྱི་ཨ་ནི་ག་རེ་ཞུ་དགོས་རེད་པས། ཨ་ནི་རྒ་བ། སྐྱེ་བའི་གཞུག་གུ་དེ་ལ་རྒ་འགྲོ་གི་རེད་བ། སྐྱེ་རྒ་ན་འཆི་རྒ་བ། རྒ་བ་དེ་གི་བྱེད་མེད་ལས་ག་ཟེར་དགོས་རེད། འདས་པ་དེ་ལ་སླེབས་འོང་དུས་རྒས་པ་ཟེར་ལབ་ཀྱི་རེད་བ་ང་ཚོ། འོ་ཡ་རྒས་པ། ད་ག་ནང་བཞིན་གྱི་ང་ཚོ་ཨ་ནི་འཚང་རྒྱ་བ་ལབ་འོང་དུས་དེ་གི་འཚང་རྒྱས་པ། རེད་བ། རེད་བ། དེ་ཡི་བྱེད། ཨ་ནི་ད་ག་ནང་བཞིན་གྱི་མར་སླེབས་འོང་ན། དེ་བྱེད། ཉི་མ་ལ་འདས། ཉི་མ་ལ། འོ་ཡ་ཉི་མ་འདས་ཟེར་ཡ་དེ་གི་འདས་པ་དེ་ལ་སླེབས་འོང་དུས་ལ་ད་བཏགས་ལྡ་འགྲེང་བུ་ལྡེ་ས་འདས། དེ་འདྲ་ཡོང་གི་འདུག་ཨ། དེ་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ཨ་ནི་སྤང་བྱ་ལ་སོགས་པ་སྤངས་ལབ་འོང་དུས་ཙམ་པ་ལ་ས་པ་བཏགས་སྤ་ང་སྤངས་རེད་བ། ཡང་མ་རེད་པས། དེ་གི་འདས་པ་དེ་ལ་སླེབས་འོང་དུས་ས་པ་བཏགས་སྤ་ང་ས་སྤངས་ཆགས་འགྲོ་གི་རེད་བ། ཡེ་འདི་དམིགས་བསལ་གྱི་སླེབས་ཀྱི་འདུག་བ་དེ་ས། འོ་ཡ། ད་ག་ནང་བཞིན་གྱི་ཟེར་བ། ཨ་ནི་ཁང་པ་ལ་སོགས་པ་སྤོས་ལབ་ན་ས་པ་བཏགས་སྤ་ན་རོ་སྤོ་རེད་བ། མ་འོངས་པ་དང་ད་ལྟ་བ་གཉིས་གཅིག་པ་རེད་དེ། འདས་པ་དེ་ལ་ས་པ་བཏགས་སྤ་ན་རོ་སྤོ་ས་སྤོས་ཟེར་ནས་ས་གཅིག་ཐོབ་པ་སླེབས་ཀྱི་འདུག་བ། འོ་འདི་གཅིག་རེད། ད་ག་ནང་བཞིན་གྱི། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ཟེར་མཁན་དེ་རྒན་ཚོ་གིས་མཐོང་མྱོང་འདུག་བ། ཡ་བེད་སྤྱོད་དཔེ་ཆ་ནང་ལོགས་ལ་བེད་སྤྱོད་མང་པོ་བྱེད་ཀྱི་རེད་བ། མི་གཞན་པ་ཅིག་ལ་ཚིག་རྩུབ་པོ་ལབ་ནས་དཔེ་སྨད་ར་སྡུག་ཅག་དེ་འདྲ་བཏང་བ་ལ་སྤྱོས་པ་ཟེར་གྱི་རེད་བ། བརྙས་ཤིང་སྤྱོས་པ་ལབ་འོང་དུས་ཙམ་པ་ལ་ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ས་སྤྱོས་འདས་པ་དེ་ལ། འོ་དེ་རེད། ད་ག་ནང་བཞིན་གྱི། དེ་ནས་ཡི་གེ་བཏང་བ་དེ་ལ་སྤྲིངས་པ་ཟེར་གྱི་རེད་བ། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ང་སྤྲིངས་ལབ་ཀྱི་རེད་བ། དེ་གི་འདས་པ་དེ་ལ་ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ང་ས་སྤྲིངས་བེད་སྤྱོད་བྱེད་ཀྱི་རེད་བ། ང་ཚོ་བཤེས་སྤྲིངས་ཟེར་དེ་རེད། ད་ག་ནང་བཞིན་གྱི། རྒྱས་པར་སྤྲོ་མ་སྤྲོ་ཟེར་ཆོག་ང་ཚོ། ཨ་ནི་ཚིག་མང་སུ་ཐོག་ནས་རྒྱས་པར་མ་སྤྲོས་སོ་ལབ་དེ་སྤྲོ་དེ་མ་འོངས་པ་དང་ད་ལྟ་བ་བྱེད། དེ་གི་འདས་པ་དེ་སླེབས་འོང་དུས་ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ས་སྤྲོས་དེ་བེད་སྤྱོད་བྱེད་ཀྱི་རེད་བ། མ་རེད་པས། འོ་དེ་བྱེད། འོ་ཡ་ཡ་ཤི་ཤ་ག་སྤྲོས་བྱེད། ད་ག་ནང་བཞིན་གྱི་ཅ་ལག་དེ་སྦ་བ་ཟེར་གྱི་རེད་བ། ང་ཚོ་སྐྱོན་སྦ་བ། སྦས་པ་ཟེར་གྱི་རེད་བ། ང་ཚོ་ཁ་སྐད་ལ་ཡ། དེ་ཡིན་ཙང་དེ་གི་འདས་པ་དེ་ལ་ཡིན་ན་ས་པ་བཏགས་སྦ་ས་སྦས་བྱས་ནས་སྦས་ཟེར་བེད་སྤྱོད་བྱེད་ཀྱི་རེད་བ། ཨ་ནི་ད་ག་ནང་བཞིན་གྱི་ད་ཕལ་ཆེར་ཨ་ནི་ཆུ་ནང་ལོགས་ལ་ཡ་མར་སྦངས་པ་ཟེར་གྱི་རེད་བ། སྦངས་ཟེར་ཡ་དེ་གི་བྱེད་མེད་བྱེད་འབྲེལ་ལས་ཚིག་དེ་ལ་ཡ་ས་པ་བཏགས་སྦ་ང་ས་སྦངས། འོ་འདི་བེད་སྤྱོད་བྱེད་ཀྱི་རེད་བ། སྦངས་བྱེད་རེད་བ་ཡང་། ཡང་ད་དེའི་གཞུག་གུ་དེ་ལ་ཨ་ནི་ཕལ་ཆེར་བསྒྲགས་པ་ལབ་ཡ་འདི་མཉམ་དུ་བེད་སྤྱོད་བྱེད་ཀྱི་མེད་འགྲོ། ས་པ་བཏགས་སྦ་ར་བཏགས་སྦྲ་ག་བསྒྲགས་མཉམ་དུ་བེད་སྤྱོད་བྱེད་ཡ་དེ་ལ་ཡ་བསྒྲགས་པ། ད་ཁ་ཤས་ཀྱིས་ས་གཅིག་པུ་ཡོད། འདི་གཅིག་པུ་ཡོད་རྒྱུ་དེ་བེད་སྤྱོད་བྱེད་ཀྱི་རེད་དེ། ད་གང་ལྟར་ངས་འདི་བེད་སྤྱོད་བཏང་ཤེས་ཀྱི་ཡིན་རེད་བ། དེའི་ཆེད། ཨ་ནི་སྔོན་པོ་དེ་བྲིས་ཤག་ཟེར། ལགས་སོ། ད་ག་ནང་བཞིན་གྱི་ད། ཕལ་ཆེར་མི་འདུག་ཨ། ད་རྨི་ལམ་རྨི་བ་ཟེར་གྱི་རེད་བ། མ་རེད་པས། རྨི་ལམ་རྨི་བ་དེ་ལ་ར་མ་བཏགས་རྨ་གི་གུ་རྨི་རེད་བ། རེད་བ། ད་དེ་གི་འདས་པ་དེ་ལ་སླེབས་ཡོང་དུས་ཙམ་པ་ལ་ར་མ་བཏགས་རྨ་གི་གུ་རྨི་ས་རྨིས་བེད་སྤྱོད་བྱེད་ཀྱི་རེད་བ། ད་ག་ནང་བཞིན་རེད། ད་ག་ནང་བཞིན་གྱི་ཞིང་ཁ་རྨོ་བ་ལ་ག་ལབ་ཀྱི་རེད། ར་མ་བཏགས་རྨ་ན་རོ་རྨོ་རེད་བ། དེ་གི་འདས་པ་དེ་ལ་ག་རེ་ཆགས་ཡོང་གི་རེད། ར་མ་བཏགས་རྨ་ན་རོ་རྨོ་ས་རྨོས་ཆགས་འགྲོ་གི་རེད་བ། ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད་པས། ད་སྨྱོ་བ་ཟེར་ན་ཡང་འདྲ་འདུག་ཡང་མིན་ན་སྨྲ་བ་དེ་བཞག་བཞག་ན་འགྲིག་ས་རེད། ས་མ་བཏགས་སྨ་ར་བཏགས་སྨྲ་ལབ་འོང་དུས་ལབ་འོང་དུས་དེ་སྨྲ་བ་བྱས། དེ་ལ་ཡང་ཨ་ནི་འདས་པ་དེ་བེད་སྤྱོད་བྱེད་འོང་དུས་ས་མ་བཏགས་སྨ་ར་བཏགས་སྨ་ན་རོ་སྨོ་ས། མ་རེད། ས་མ་བཏགས་སྨ་ས་སྨྲས། འདི་སྐད་ཅེས་སྨྲས་སོ། འོ་དེ་འདྲས་བྱས་ནས་བེད་སྤྱོད་བྱེད་ཡོང་གི་འདུག་འོ་དེ་རེད། འོ་ཡ། དེ་འདྲས་བྱས་ནས་བེད་སྤྱོད་བྱེད་ཡོང་དུས། ད་འདི་གས་དེ་ཡོངས་སུ་རྫོགས་པ་དེ་ག་རེ་ཆགས་བསྡད་ཀྱི་འདུག་ལབ་པ་ཡིན་ན། ཡིན་རྒྱུ་སྔོན་མ་དེ་དང་གཅིག་པ་གཅིག་རྐྱང་ཅིག་ཡིན་པ་ལ། ཨ་ནི་ག་རེ་ཞུ་དགོས་རེད་པས། འགྲོ་སྟངས་དེ་ཡིན་ན་མ་འོངས་པ་དང་ད་ལྟ་བ་གཉིས་གཅིག་པ་ཡིན་ངེས། འདས་པ་དེ་ལ་དམིགས་བསལ་གྱི་ས་སླེབས་བསྡད་མཁན་གྱི་ས་མཐའ་ཅན་ཅིག་ཆགས་བསྡད་ཡོད་རེད། དེ་ངས་ངོ་སྤྲོད་ཞུས་ན་བསམ་བྱུང་། རེད་བ། ད་ལྟ་དེའི་གོང་དེ་ལ་ང་ཚོ་ཡང་ཏོག་ཙམ་ཅིག་ལྷག་བསྡད་ཤག་དཔེར་ན་རེག་བྱ་ལ་སོགས་པ་ཤིན་ཏུ་རྩུབ་པ་དེ་ལ་ཡང་ར་ཙ་བཏགས་རྩ་ཞབས་ཀྱུ་རྩུ་བ་རྩུབ་རེད་བ། དེ་ཡང་ད་ག་རང་ཡོང་གི་འདུག་བ། ད་ག་ནང་བཞིན་གྱི་རྫོགས་འགྲོ་ཡ་དེ་ལ་ཡང་ར་ཛ་བཏགས་རྫ་ན་རོ་རྫོ་ག་ས་རྫོགས་དེ་ཆ་ཚང་ལ་གཅིག་པ་རེད་བ། རྫོགས་པ་དང་། ཨ་ནི་དེ་ལ་སླེབས་པ་དེ་ལ་ལྷག་པ་ལབ་གི་མ་རེད་པས། ང་ཚོ་ལྷག་པ། རེད་བ། ཡང་ལྷག་ལ་དང་ལྷ་ག་ས་ལྷག་པ། དེ་ལ་ལྷག་པ་ཟེར་གི་རེད་བ། ད་ག་ནང་བཞིན་གྱི་མར་དམྱལ་བ་ནང་ལོགས་ལ་མར་ལྟུང་འགྲོ་ཡ་དེ་ལ་ཡ། ད་ག་རང་བཞིན་རེད། དམྱལ་བ་ནང་ལོགས་ལ་ཡ་མར་ལྷུང་འགྲོ་ཡ་དེ་ལ་ཡང་གཅིག་པ་གཅིག་རྐྱང་རེད་བ། རེད་བ། ད་ག་ནང་བཞིན་གྱི་ཨ་ནི་ལྷོད་འགྲོ་ཡ་དེ་ལ་ཡང་ ལ་ཧ་བཏགས་ལྷ། ན་རོ་ལྷོ་ད་ལྷོད་བྱས་ནས་སླེབས་ཡོང་དུས་ད་གིན་དེ་ལ་ཏོག་ཙམ་ལྷག་བསྡད་ཤག་འོ་དེ་གས་དེ་ད་མཉམ་གཅིག་ག་རེ་ཟེར་དགོས་རེད། ཚིག་མ་ཤེས་ཡ་ནི་གལ་ཡོད་མ་རེད། ཆ་ཚང་གཅིག་པ་གཅིག་རྐྱང་ཅིག་ཆགས་བསྡད་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན་ད་འདི་གས་དེ་ཡོངས་སུ་རྫོགས་པ་དེ། དེ་རིང་ང་ཚོ་ཞུ་ཡ་དེ་དུས་གསུམ་ཀ་དེ་ལ་ཕུལ་མེད་པ་ཡིན་པ་གང་ཞིག་བརྩེགས་པ་ཅན་ཡིན་པ། དེ་འདྲ་བའི་བརྩེགས་པ་ཅན་དེ་ལ་ཡང་དུས་གསུམ་ཀ་དེ་ལ་ཡང་སྔོན་འཇུག་དང་ཡང་འཇུག་རྗེས་འཇུག་དང་བཅས་པ་འགྱུར་བ་ཕྱིན་ནས་མ་འགྲོ་ནས་བྲིས་བཞག་པ་གི་དོན་ཚན་གཅིག་ཡོད་རེད། ད་ངས་ང་ཚོ་ཆ་ཚང་གཅིག་མགོ་ནས་མར་ཀློག་པ་ཡིན་ན། སྐམ་པ་དང་། ཤ་ལ་སོགས་ད་ས་དེ་ཚོ། ཨ་ནི་སྐམ་པོ་ཆགས་ཡ་དང་། ཨ་ནི་ཁ་སྐོམ་པ་དང་སེམས་པ་སྐྱིད་པ་དང་ཁེངས། ཨ་ནི་ངོ་ཚ་བ་གི་སྐྱེངས་པ་དང་སེམས་པ་སྐྱོ་བ་དང་སྐྲག་པ་དང་སྐྲངས་པ་དང་། ཉམས་ཆག་ཕྱིན་པའི་གི་རྒུད་པ་དང་། ཨ་ནི་གཡུ་ལ་སོགས་པ་འགྱེལ་བ་དང་སྲང་ལ་སོགས་པ་འགྱེས་པ་དང་། འགྲོ་བའི་དོན་དག་གི་རྒྱུ་བ་དང་། མེ་ཏོག་ལ་སོགས་པ་སྐམ་ནས་རྙིད་པ་དང་། ཨ་ནི་ཐོབ་པའི་གི་དོན་དག་གི་རྙེད་པ་དང་། དེ་ལ་ཡང་ལག་པ་དེ་སྙོབ་པ་དང་། ཨ་ནི་རྣ་བ་ལ་སྙན་པ་དང་། དེ་རེས་དྲན་ནས་སྙམ་པ་དང་། ཨ་ནི་གཞན་ལ་སྟེར་བ་དང་། ཨ་ནི་དེའི་དེ་དང་དེ་ཡིས་སྟོང་པ་དང་། ཨ་ནི་ཡོད་པ་དེ་ཕར་གཏོར་བ་དང་། ཨ་ནི་བསྡུས་པ་དང་། གནམ་ལ་ལྡིང་བ་དང་། ཨ་ནི་འབྲུག་སྐད་ལ་སོགས་པ་ལྡིར་བ་དང་། སེམས་པ་ཧ་ཅང་སྡུག་པ་དང་། ཨ་ནི་ཆུ་ལ་སོགས་པ་ལྡོག་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཡུལ་དེ་ལ་གཡུ་ལ་སོགས་པ་ལྡོག་ཟེར། ལ་ད་བཏགས་ལྡ་ན་རོ་ལྡོ་ག་ལྡོག་དེ་ཟ་ལ་བཏགས་ཟླ་ན་རོ་ཟློ་ག་ཟློག་དང་དོན་དག་ཧ་ཅང་ཉེ་བོ་ཡོད་པའི་ལྡོག་དང་། ཨ་ནི་དེ་ལ་ལྡོངས་པ་དང་། ཨ་ནི་ག་རེ་ཟེར་དགོས་རེད། ལན་ལ་སོགས་པ་ལྡོན་པ་དང་། ཞེ་སྡང་གིས་སྡང་བ་དང་། བུ་ཚ་མི་ཤེས་ལ་བུམ་པ་གནང་བ་དང་། གོ་གནས་ལ་སོགས་པ་སྤར་བ་དང་། རྒྱན་ཆ་ལ་སོགས་པའི་རྒྱན་གྱིས་སྤུད་པ་དང་། ཨ་ནི་དཔེ་དང་རླུང་གིས་ག་ས་ག་ལ་འཁྱེར་འགྲོ་ནས་སྤུར་བ་དང་། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཕྱོགས་ཀུན་ཏུ་སྤེལ་བ་དང་། ཨ་ནི་ལོངས་སྤྱད་བྱ་དང་། འོ་ད་འདི་འདྲའི་གི་སྐབས་དེ་ལ་ཡིན་ན་དེ་ལ་ན་རོ་ཡོད་མེད་ཀྱི་ཁྱད་པར་ཏོག་ཙམ་ཡོང་གི་ཡོད་རེད་བ། མ་འོངས་པ་དང་མ་འོངས་པ་དེ་ལ་ན་རོ་མེད་པ། ས་པ་བཏགས་སྤ་ཡ་བཏགས་སྤྱ་ད་སྤྱད་རེད་བ། ད་ལྟ་བ་དེ་ལ་ན་རོ་ཡོད་རེད། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད། ད་ག་ནང་བཞིན་གྱི་འདི་གཉིས་དེ་དེ་འདྲ་གཅིག་པ་གཅིག་པ་འགྲོ་གི་རེད། ན་རོ་ཡོད་མེད་ཀྱི་ཁྱད་པར་ཡོད་རེད་བ། འོ་ཡ་སྤྲས་པ་དང་། ཨ་ནི་རྒྱན་གྱིས་སྤྲས་པ་དང་། སྤྲུལ་པ་ལ་སོགས་པས་སྤྲུལ་བ་དང་། ཨ་ནི་སེམས་པ་ལ་སོགས་པ་ཧ་ཅང་སྤྲོ་བ་དང་། ཞེ་སྡང་གིས་སྦས་པ་དང་། ཨ་ནི་ཁྱི་ལ་སོགས་པ་སྦས་པ་དང་། ཨ་ནི་སྐྱོན་ལ་སོགས་པས་སྦགས་པ་དང་། མེ་ལ་སོགས་པ་འབར་བ་དང་། གྲོད་ཁོག་ལ་སོགས་པ་སྦོས་པ་དང་། ཨ་ནི་དམ་པོ་བཞག་དེ་ཡོད་ན་དམ་པ་དེ་གས་དེ་ལྷོད་པ་དང་། ཨ་ནི་སྦྱར་བ་དང་། ཨ་ནི་གཞན་ལ་སྤྲད་པའི་སྦྱིན་པ་དང་། གྲོགས་སུ་འདྲེན་པ་དང་། ཨ་ནི་རྐང་པ་ལ་སོགས་པ་སྦྲིད་པ་དང་། ཨ་ནི་མཉམ་དུ་འབྲེལ་བ་དང་། སྐད་ཆ་དྲི་བ་ལ་སྨྲས་པ་དང་། ཨ་ནི་རྨ་བཟོས་ནས་རྨས་པ་དང་། ཁྱི་ལ་སོགས་པས་རྨུགས་པ་དང་། ཡིད་སེམས་པ་སྐྱོ་བའི་དོན་དག་གིས་རྨུས་པ་དང་། བལ་ལ་སོགས་པ་སྨེལ་བ་དང་། ཨ་ནི་གཞན་ལ་སྨད་ར་བཏང་བའི་གི་སྨད་པ་དང་། ཨ་ནི་གཞན་ལ་ཕན་པའི་གི་སྨན་པ་དང་། རྣམ་པ་ལ་སོགས་པ་སྨིན་པར་དང་། ཨ་ནི་སྨོན་ལམ་ལ་སོགས་པ་སྨོན་པ་དང་། ཨ་ནི་སྐད་ཆ་ལབ་པ་གི་དོན་དག་ལ་སྨོད་པ་དང་། ཨ་ནི་རེག་བྱ་ལ་སོགས་པ་ཤིན་ཏུ་རྩུབ་པ་དང་། ཨ་ནི་ཡོངས་སུ་རྫོགས་པ་དང་། ཨ་ནི་སླེབས་པའི་དོན་དག་གི་འབྱོར་བའི་དོན་དག་གི་ལྷག་པ་དང་། ཨ་ནི་མར་འོག་ལ་ལྟུང་བ་གི་ད་ཟག་པའི་གི་དོན་དག་གི་ལྟུང་བ་དང་ལྷུང་བ། འོ་འདི་གས་ཡོངས་སུ་རྫོགས་པ་དེ་ལ་ཡང་དུས་གསུམ་ཀ་དེ་ལ་ཕུལ་མེད་པའི་བརྩེགས་པ་ཅན་ཡིན་པ་གང་ཞིག་ཅིག་ལ་དུས་གསུམ་ཀ་ལ་ཡང་སྔོན་འཇུག་རྗེས་འཇུག་དང་བཅས་པ་ཡང་འགྱུར་བ་ཕྱིན་ནས་མ་འགྲོ་ངེས་དོན་ཚན་བྱས། ད་འདི་གཞུག་གུ་འདི། དུས་གསུམ་ཀ་དེ་ལ་སྔོན་འཇུག་མེད་དེ་བའི་གི་བརྩེགས་པ་ཅན་ཡིན་པ་གང་ཞིག་ཅིག་ལ་མ་འོངས་པ་དང་ད་ལྟ་བ་གཉིས་དེ་ལ་ཨ་ནི་ས་མེད་དེ་ངེས། འདས་པ་དེ་ལ་ས་ཡོད་ངེས་ས་མཐའ་ཡོད་ངེས་དེ། རེད་བ། ས་མཐའ་ཡང་མེད་ན་ཨ་ནི་ད་ཁ་སོ་རེད། ས་ཡང་འཇུག་ཡོད་ངེས། དཔེར་ན་ཨ་ནི་སྐྱེ་བ་སྐྱེས་པ། རེད་བ། ང་ཚོ་སྐྱེས་པ་སྐྱེ་བ་སྐྱེ་བ་སྐྱེས་པ། དགའ་བ་དགྱེས་པ། རྒྱལ་བ་རྒྱས་པ། བདེ་བ་བདས་པ། སྤངས་པ་སྤང་བྱ་སྤངས་ཟིན་པ། གནས་སྤོ་རྒྱུ་ཡིན་པ་སྤོས་ཟིན་པ། སྤྱོ་བ་སྤྱོས་ཟིན་པ། སྤྲིང་རྒྱུ་ཡིན་པ་སྤྲིངས་ཟིན་པ། རྒྱས་པར་སྤྲོ་རྒྱུ་ཡིན་པ་རྒྱས་པར་སྤྲོས་ཟིན་པ། སྐྱོན་ལ་སོགས་པ་སྦ་བ་སྦས་ཟིན་པ། ད་ག་ནང་བཞིན་གྱི་ཆུ་ལ་སོགས་པ་ལ་སྦངས་པ་སྦངས་ནས་ཨ་ནི་ག་སོ་རེད། ཨ་ནི་སྦངས་ཟིན་པ། བསྒྲགས་པ་བསྒྲགས་པ། རྨི་ལམ་ལ་སོགས་པ་རྨི་བ། ཞིང་ཁ་ལ་སོགས་པ་རྨོ་བ། སྐད་ཆ་ལ་སོགས་པ་སྨྲ་བ་ཟེར་བྱས་ནས། འོ་འདི་གས་དེ་འདུག་ཆགས་བསྡད་ཡོད་རེད། ད་འདི་གས་དེ་གི་ནང་ལོགས་ལ་ཁྱེད་རྣམ་པ་ཚོ་གིས་གཟིགས་པ་ཡིན་ན་ག་རེ་ཡོང་གི་འདུག་ཟེར་ལབ་ན། བྱེད་འབྲེལ་དང་བྱེད་མེད་གཉིས་ཀྱི་ནང་ལོགས་ནས་ག་འདི་མང་བ་ཡོད་རེད་ཟེར་ན། བྱེད་འབྲེལ་མང་བ་ཡོད་རེད། རེད་བ་ཡང་། ད་འདི་ལ་ཐུགས་སྣང་གནང་པ་ཡིན་ན་བྱེད་འབྲེལ་མང་བ་ཡོད་རེད། ཕལ་ཆེར་བརྒྱ་ཆ་འདྲ་བོ་ཅིག་བགོ་བཤའ་རྒྱག་ག་བྱེད་དགོས་རེད་བ། བརྒྱ་ཆ་85་ལྷག་ཙམ་ཅིག་ཨ་ནི་བྱེད་འབྲེལ་ཆགས་བསྡད་ཡོད་རེད། རེད་བ། ཕལ་ཆེར་90་འདྲ་བོ་ཅིག་ལབ་ན་ཡང་འགྲིག་གི་མེད་འགྲོ། ད་ཚོད་ཚོད་ལབ་པ་ཡིན་ད། ད་གང་ཅི་85་ནས་90་བར་དུ་དེ་ལ་བྱེད་འབྲེལ་ལས་ཚིག་ཆགས་བསྡད་ཡོད་རེད། ཨ་ནི་ད་འདི་གས་དེ་མང་ཆེ་བ་དེ་ང་ཚོ་བེད་སྤྱོད་ཡོད་བསྡད་པ་རྐྱང་རྐྱང་རེད། ད་འདི་གི་དེ་རིང་ང་ཚོ་སྦྱང་ཡས་ཀྱི་མིང་ཚིག་ག་ཚོད་ཡོད་ན། ད་འདི་གས་དེ་མང་ཆེ་བ་དེ་ང་ཚོ་ནམ་རྒྱུན་ལ་བེད་སྤྱོད་ཧ་ཅང་གི་ཆེན་པོ་ཡོད་བསྡད་མཁན་གྱི་དེ་ཆགས་བསྡད་ཡོད་རེད། ད་འདི་ཚོ་གི་ནང་ལོགས་ལ་ཁྱེད་རྣམ་པ་ཚོས་ཀྱི་ཐུགས་སྣང་ཅིག་གནང་ཐུབ་པ་ཡིན་ན། ས་མ་བཏགས་སྨ་ར་བཏགས་སྨྲ་ཅིག་འདུག་ག་རེད་བ་ཡང་། ས་མ་བཏགས་སྨ་ར་བཏགས་སྨ་ན་རོ་སྨོ་ས་སྨོས་ཟེར་ཡ་ཅིག་དང་། ས་མ་བཏགས་སྨ་ས་སྨྲས་ཟེར་ཡ་གཉིས་དེ་ང་ཚོ་དཔེ་ཆ་ནང་ལོགས་ལ་འདྲ་མི་འདྲ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་གས་དེ་དོ་སྣང་གནང་ཡ་དང་། ད་ག་ནང་བཞིན་གྱི་ས་ད་བཏགས་སྡ་ན་རོ་སྡོ་ར་སྡོར་ཟེར་མཁན་ཅིག་དང་། ག་འོག་ད་ན་རོ་དོ་ར་དོར་དེ་ཚོ་གྲས་དེ་ཡང་ཧ་ཅང་གི་ཐག་ཉེ་བོ་རེད། དེ་བྱས། ད་ག་ནང་བཞིན་གྱི་ཟ་ལ་བཏགས་ཟླ་ན་རོ་ཟློ་ག་ཟློག་ཟེར་མཁན་ཅིག་དང་། ལ་ད་བཏགས་ལྡ་ན་རོ་ལྡོ་ག་ལྡོག་ཟེར་ཅིག་འདུག་ག་འདུག་ག་འོ་དེ་རེད། ད་ལྟ་འདི་ནང་ལོགས་ལ་ཕལ་ཆེར། འདི་ནང་ལོགས་ལ་ལ་ད་བཏགས་ལྡ་ང་ལྡང་དེ་ཡང་བེད་སྤྱོད་བྱས་བཞག་ན་འགྲིག་གི་རེད། ཡར་ལངས་པ་ལ་ལྡང་བ་ཟེར་བ། འོ་འདི་གས་དེ་ལ་ཐུགས་སྣང་གནང་བ་ཡིན་ན་ཡང་ཁྱད་པར་ཆེན་པོ་ཅིག་འགྲོ་གི་རེད་བསམ་གི་འདུག་རེད་བ། ང་ཚོ་དེ་རིང་དུས་གསུམ་ཡིན་ཙང་དེ་སྐོར་མ་ཞུས། གང་ལྟར་དེ་གས་དེ་ནི་ཐུགས་ཕན་གསོས་པའི་རེ་བ་ཡོད་ཞུ་ཡ་ཡིན། མ་དེ་འདྲས་ཅིག་འགྲིག་མེད་འགྲོ། ལགས་སོ། གཟའ་པ་སངས་ཀྱི་ད་ང་ཚོ་ཨ་ནི་བྱ་ཚིག་འཛིན་གྲྭ་དེ་དེ་འདྲས་ཅིག་ལ་མཚམས་འཇོག་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།